དེ་བྱས་མཁྱེན་པའི་གོ་འཕང་རང་གིས་མ་བསྒྲུབས་པ་མ་གཏོགས་རྟེན་འདི་ལ་བརྟེན་ནས་སྒྲུབ་ནུས་པ་དང་། ཁྱད་པར་དུ་ཡང་གཞན་དུ་བསྐལ་ཆེན་གྲངས་མེད་གསུམ་དུ་སྒྲུབ་དགོས་པའི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དེ་ཡང་རྟེན་འདི་ཉིད་ལ་བརྟེན་ནས་དེ་ནི་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སྒྲུབ་ནུས་ཤིང་གསུངས། ནོར་བུ་རིན་པོ་ཆེ་བྱེ་བ་འབུམ་ཕྲག་ལས་ཀྱང་ལྷག་པ་ཡིན་པས། དེ་ལྟ་བུའི་རྟེན་དེ་ཐོབ་ནས་དོན་མེད་ཆུད་ཟོས་སུ་བཏང་ན། དོན་མེད་ཆུད་ཟོས་སུ་བཏང་ན་ནོར་བུ་རིན་པོ་ཆེ་བྱེ་བ་འབུམ་ཕྲག་ཆུད་ཟོས་སུ་བཏང་བ་ལས་ཀྱང་ཆེས་ཕངས་པས། དེ་ལས་གྱོང་ཆེ་བ་དང་དེ་ལས་རྨོངས་པ་དང་དེ་ལས་རང་གི་བས་ནས་རང་བསླུ་ཚབས་ཆེ་བ་མེད་དེ། མགོན་པོ་ཞི་བ་ལྷས། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ་གསུངས་པ། རེད་པ་ད། འོ་ད། རེད་པ་ད། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། ད་རེས་ངའི་ལུས་རྟེན་པའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་འདི་ལྟ་བུ་ཅིག་རྙེད་ནས། རྙེད་པར་གྱུར་པ་རེད། རྙེད་པ་རེད། རྙེད་ནས། བདག་གིས་ད་ལུས་རྟེན་འདི་ཡི་སྟེང་དུ་དགེ་བ་ཅིག་མ་བསྒྲུབས་པ་བྱས་ནས། བསྡད་བསྡད་པ་ཡིན་ན། ཨ་ནི་འདི་ལས་རང་གིས་རང་བསླུ་ཚབས་ཆེ་བ་དེ་ག་རེ་ཡོད་པ་རེད། དེ་ལས་རྨོངས་པའང་གཞན་མེད། ད་དེ་ཞེ་དྲག་གི་བའི་རྨོངས་པ་རེད། སོ་སོའི་ལུས་རྟེན་བས་རེད་པ་ད། བདེ་བ་འདོད་པ་ནི་གཅིག་པ་རེད། སྡུག་བསྔལ་མི་འདོད་པ་ནི་སེམས་ཅན་ཐམས་ཅད་གཅིག་པ་རེད་པ། རང་ཉིད་བདེ་བ་ཅིག་འདོད་ཀྱི་ཡོད་རེད་དེ། བདེ་བའི་རྒྱུ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། སྒྲུབ་ཡག་གི་ལུས་རྟེན་དེ་རྩ་ཆེན་པོ་ཞིག་ང་རང་ཚོ་ལ་ད་ལྟ་བས་རྩ་ཆེན་པོ་ཞིག་ཐོབ་བསྡད་ཡོད་རེད་དེ། ལུས་རྟེན་དེ་བས་ཆུད་ཟོས་སུ་བཏང་། འཕྲོ་བརླག་བཏང་། ད་འདིའི་སྟེང་དུ་དགེ་བ་མ་བསྒྲུབས་པ་ཡིན་ན་ད་རང་རང་བསླུས་པ་རེད། རང་རང་བསླུས་པ་རེད། རང་གིས་རང་བསླུ་ཚབས་ཆེ་བ་གཞན་ག་ཡོད་རེད། འདི་ལས་རྨོངས་པ་གཞན་མེད་གསུངས་དུས་གང་ན་ད་འདི་བས་མེད་རྨོངས་པ་ཆེ་པོ་ཅིག་རེད་པ། རྨོངས་ཚབས་ཆེན་པོ་ཞིག་རེད་པ། དཔེར་ན་ང་རང་ཚོ་ཞིང་ཁ་རེད་པ། ས་ཞིང་ཡག་པོ་ཅིག་པའི་ས་བོན་བཏབ་གི་ཡིན་ན་ཁོ་སྐྱེ་ཐུབ་ཡག་གི་པའི་ཞིང་ས་པའི་བཟང་པོ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ད་དེ་ལ་བའི་ས་བོན་རང་མ་བཏབ་པ་བྱས་ནས་བསྡད་བསྡད་ན་སོ་སོ་སོ་གྱོང་རག་ཡ་ཅིག་ད་ཁོ་ལྐུགས་པ་ཅིག་ལ་བརྩི་གི་རེད་པ། ད་ཁོ་རྨོངས་པ་ཅིག་རེད་པ། རེད་པ། ཞིང་ཁ་ཡག་པོ་ཅིག་བཏབ་ན་ཁོ་ས་བོན་མང་པོ་ཅིག་སྐྱེ་རྒྱུ་ཡོད་པ་དང་སྟོན་ཐོག་ཡག་པོ་ཡོང་རྒྱུ་ཡོད་པའི་ཞིང་ཁ་ཅིག་ཡོད་པ་བྱས། ཁོ་བཏབ་མ་ནུས་པ་བྱས་ནས་ཞིང་ཁ་དེ་འཕྲོ་བརླག་དང་དེ་ག་སོ་ཅིག་གཡུག་བཞག་སྟོང་པ་བཞག་བཞག་ན་ད་ཁོ་རྨོངས་པ་ལ་བརྩི་གི་རེད་པ། ད་རང་གིས་རང་བསླུས་པ་རེད་པ། གྱོང་ཆེན་པོ་རག་གི་རེད་པ། འོ་དེ་ནང་བཞིན་བྱས་ནས་ལུས་རྟེན་འདིའི་སྟེང་དུ་དགེ་བ་སྒྲུབ་རྒྱུ་དེ་ཕར་བཞག་ནས་ལུས་རྟེན་དེ་དེ་ག་སོ་དོན་མེད་ཆུད་ཟོས་སུ་བཏང་ནས་འགྲོ་བསྡད་ན་གསུང་གི་ཡོད་རེད་པ། འོ་ད་རང་གིས་རང་བསླུས་པ་རེད། འོ་ད་མི་དེ་རྨོངས་པ་རེད་པ། རྨོངས་པ་རེད། དེ་འདྲ་ཡིན་ཙང་ཉི་མ་རེ་རེ་ཡིན་ན་ལུས་རྟེན་དེ་འཕྲོ་བརླག་མ་བཏང་ཅིག་ང་རང་ཚོས་ཁ་འདོན་དགེ་སྦྱོར་རེད། ད་ག་ནང་བཞིན་གྱི་ཕན་སེམས་བྱེད་ཡ་རེད། རང་གཅིག་པོ་བསམ་བློ་བཏང་ནས་བསྡད་མ་བསྡད་པ་བྱེད། ང་གཅིག་བྱས་ཡོང་། ང་གཅིག་ཆག་འགྲོ་གི་རེད། ང་གཅིག་རལ་སོང་ན་ག་འདྲ་བྱེད་ག་ཟེར་རོ། གཅིག་རང་གཅིག་མ་འགྲིག་ཡི་བསྡད་ནས་སོ་སོ་གཅིག་པུ་མ་འགྲིག་ཡི་ཅིག་བསྡད་མ་བསྡད་རེ་རེ་པས། གང་ཐུབ་ཐུབ་ཀྱི་གཞན་ཕན་གྱི་བློ་ཟེར་མཁན་དེ་རྩ་ཆེན་པོ་ཞེ་དྲག་རེད། གཞན་ཕན་གྱི་བློ་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་རེད། བྱང་ཆུབ་ཀྱི་སེམས་མེད་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡོད་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོ་གི་ཐུགས་དམ་གྱི་མཐིལ་དུ་འཛིན་ཡག་གི་བྱང་ཆུབ་ཀྱི་སེམས་དེ་རེད། བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་རེད། རེད་བ། སེམས་བསྐྱེད་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་པ་ནང་བཞིན། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་འཁོར་ལོ་སེམས་རྒྱུད་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར་གསུངས་འདུག་བ། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་ཡིན་ཟེར་ཏེ་བྱང་ཆུབ་ཀྱི་སེམས་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ལམ་གྱི་གཞུང་ཤིང་ལྟ་བུ་ཅིག་རེད། དཔེར་ན་གཞུང་ཤིང་ང་ཚོ་སྲོག་ཤིང་ནང་ལྟར་ཅིག་རེད་བ། དཔེར་ན་ཁང་པའི་བའི་གདུང་མ་ནང་ལྟར་བྱས་ནས་བའི་རེད་བ་དང་། བྱས་ནས་ཁོ་གལ་ཆེན་པོ་བྱས་ནས་གཞུང་ཤིང་ཡིན་པ་རེད། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། རྒྱལ་སྲས་ཀྱི་སྤྱོད་པ་གི་བའི་གཞི་རྟེན། རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོ་གི་བའི་སྤྱོད་པ་བྱས་ནས་སེམས་ཅན་གྱི་ཆེད་དུ་སྤྱོད་པ་བྱེད་ཡག་གི་གཞི་རྟེན་དེ་རེད། ཐུགས་དམ་གྱི་མཐིལ་དུ་འཛིན་ཡག་གི་བའི་གཞི་མ་དེ་བྱང་ཆུབ་ཀྱི་སེམས་དེ་རེད། ཚོགས་གཉིས་ཀུན་ལ་སེམས་རྒྱུད་རྩི་ལྟ་བུ་ཟེར། དཔེར་ན་ང་རང་ཚོ་ཚོགས་གཉིས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ཡ་ལ་སེམས་རྒྱུད་ཀྱི་རྩི་ལྟ་བུ་ཞིག་རེད། སེམས་རྒྱུད་ཀྱི་རྩི་ཟེར་ཡ་དེ་ག་རེ་རེད་ཟེར་ན། སེམས་རྒྱུད་ཀྱི་རྩི་ཟེར་ཡ་དེ་ཁོ་ཡོད་སོང་ན་ཁོས་ལྕགས་པ་དང་དེ་ཚོ་གང་ག་བའི་གསེར་ལ་བསྒྱུར་ཐུབ་ཀྱི་ཡོད་རེད། སྔར་བའི་རྒྱ་གར་ལ་བའི་ནཱ་ལེནྡྲ་ལ་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་བའི་དགེ་འདུན་གྱི་གཉེར་པ་བྱས་ནས། དགེ་འདུན་གྱི་གཉེར་པ་བྱས་ནས་ཡིན་དུས་ཨ་ནི་དགེ་འདུན་འཚོ་བ་དཀོན་པོ་ཆགས་ནས་བྱས་པ་ཡིན་དུས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་སེམས་རྒྱུད་ཀྱི་རྩི་བསྒྲུབས་ནས་ཨ་ནི་ལྕགས་དེ་ཚོ་གང་ག་གསེར་དུ་བསྒྱུར། དེ་ལ་བརྟེན་ནས་ཨ་ནི་དགེ་འདུན་གྱི་འཚོ་བ་སྐྱོང་བྱས་ནས་འདུག་སེ་གནང་བ་ཡིན་པ་རེད། དེ་འདྲའི་ལོ་རྒྱུས་ཡོད་རེད་བ། བྱས་ཙང་སེམས་རྒྱུད་ཀྱི་རྩི་བཞག་དེ་དེ་ལྟ་བུ་རེད། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་སེམས་རྒྱུད་ཀྱི་རྩི་ནང་ལྟར་བྱས་ནས་བྱང་ཆུབ་ཀྱི་སེམས་དེ་ཡོད་སོང་ན། དགེ་བ་ཚང་མ་ལོ་བས་ད་བས་རྫོགས་བྱང་གི་དགེ་བ་ལ་བ་འགྱུར་ཐུབ་ཀྱི་ཡོད་རེད། རྫོགས་བྱང་གི། དེ་མེད་ན་ང་རང་ཚོ་གི་དགེ་བ་ཅིག་བསྒྲུབས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྲོ་དང་མི་འགྲོ་དེ་ངེས་པ་ཡོད་མ་རེད། ངེས་པ་ཡོད་མ་ངེས་མེད་རེད། མང་ཆེ་བ་ཅིག་ཚེ་འདི་སྣང་གི་བས་ད་རྒྱུ་ལ་འགྲོ་བསྡད་ཡ་ཅིག་དང་། ཨོ་དེ་རེད་པ་ད་མ་གཏོགས་རྫོགས་བྱང་གི་རྒྱུ་ལ་འགྲོ་ཡ་ཁག་པོ་ཞེ་དྲག་ཡོད་རེད། བྱང་ཆུབ་ཀྱི་སེམས་མ་མཐའ་བཅོས་མ་ཚུན་ཆད་ཀྱིས་ཟིན་པ་ཡིན་ན་དེ་ལྟ་བུའི་དགེ་བ་དེ་དཔེར་ན་ང་རང་ཚོ་དེ་རིང་མ་ཎི་ཚིག་གཅིག་མ་ཎི་ཕྲེང་སྐོར་གཅིག་བགྲངས་པ་ཡིན་ན་འདི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་རྒྱུ་ལ་འགྲོ་གི་རེད་དང་མ་རེད་ཟེར་དཔྱད་པ་ཡིན་ན་ཁག་པོ་ཞེ་དྲག་རེད། ཁག་པོ་ཞེ་དྲག་ཡོད། དེ་འདྲ་ཡིན་པ་ཡིན་ཙང་། བྱང་ཆུབ་ཀྱི་སེམས་མ་མཐའ་བཅོས་མ་ཚུན་ཆད་ཅིག་བློ་ལ་སྐྱེས་པ་ཡིན་ན། མ་ཎི་ཕྲེང་སྐོར་གཅིག་བགྲངས་པ་ཡིན་ན་འོ་དེ་རྫོགས་བྱང་གི་རྒྱུ་ལ་འགྲོ་ཡ་ཐག་ཆོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་རྒྱུད་རྩི་དག་པ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར་གསུངས་འདུག་རབ་འབྱམས་ཟེར་ཡ་དེ་མང་ཚིག་རེད་པ། དགེ་ཚོགས་དགེ་བའི་ཚོགས་ཡོངས་སུ་རྫོགས་པ་དང་བསྡུས་ཡས་ཀྱི་བའི་བསོད་ནམས་ཀྱི་བའི་གཏེར་འདྲ་བོ་ཅིག་བྱང་ཆུབ་ཀྱི་སེམས་དེ་བསོད་ནམས་ཀྱི་གཏེར། རེད་པ། གཏེར་རེད་གསུངས་རེད། དེ་འདྲ་ཡིན་ཙང་། མ་མཐའ་བཅོས་མ་ཚུན་ཆད་ཀྱི་བས་དེ་གཞན་ཕན་གྱི་སེམས་གང་ཐུབ་ཐུབ་སྐྱེ་ཐུབ་ཡ་ཅིག་དགོས་པ། ཉིན་ཞག་ཕྲུགས་གཅིག་གི་ནང་གཞན་ཕན་གྱི་སེམས། རེད་པ་ད། ད་དེ་ང་རང་ཚོའི་དགེ་འདུན་ཚོ་ཡིན་ན་འདྲ། ཁྱིམ་པ་མི་ནག་ཚོ་ཡིན་ན་ཚང་མ་ལོག་གི་དུས་རྒྱུན་པའི་ང་རང་ཚོ་འཚོ་བ་གི་ནང་ལ་ཕར་ད་དེ་ཚོ་དེ་ཆོས་ཀྱི་བསླབ་བྱ་དེ་ཚོ་འཚོ་བ་གི་ནང་ལ་ཕར་བེད་སྤྱོད་གཏོང་ཐུབ་ཡ་བྱས་ནས་འཚོ་བའི་སོ་སོ་གི་མི་ཚེ་གཅིག་གི་འཚོ་བ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཕར་ཨ་ནི་ཆོས་ཀྱི་ཉམས་ལེན་དེ་འཁྱེར་ཐུབ་ཡ་བྱུང་ན་ཡག་པོ་ཞེ་དྲག་ཡོད་རེད། རེད་པ། མ་གཏོགས་སོ་སོ་གཅིག་པོ་ཡ་ཁང་པ་ནང་བསྡད་ད་དུས་གང་ན་མ་ཎི་རེ་བགྲང་ཅི་ཅི་རེད་པ། ད་ཡང་སྒོ་ཕྱིར་མར་ཐོན་ཚར་དུས་གང་ན་ཨ་ནི་མི་དང་འཕྲད། སྐད་ཆ་འདྲ་མ་འདྲ་ཨ་མཆོག་ལ་ཐོས། མིག་གིས་འདྲ་མ་འདྲ་མཐོང་བྱེད་ཡོང་དུས་ཨ་ནི་ཉོན་མོངས་དུག་གསུམ་དེ་རྒྱས་རུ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 ་འགྲོ་གི་ཡོད་རེད་པ། འགྲོ་བའི་ཁ་ཐུག་ལ་ཨ་ནི་ཆོས་ཀྱི་བསླབ་བྱ་དེ་གའི་གདོང་ལེན་བྱེད་མ་ཐུབ་པ་ཡིན་ན་ཨ་ནི་དུས་རྒྱུན་ང་རང་ཚོ་ཉམས་ལེན་བྱེད་བསྡད་ཡ་དེ་ཕན་ཐོགས་མེད་པ་ཆགས་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་གདོང་ལེན་བྱེད་དགོས་རེད། གདོང་ལེན་བྱེད། རེད་པ། འོ་དེ་འདྲ་བྱས་ནས་ག་རེ་ཟེར་བ་རེད་པ། ཆོས་ཉམས་ལེན་བྱེད་མཁན་ཚོ་གིས་ད་སུ་དང་སུ་ཡིན་ན་ཆོས་ཉམས་ལེན་བྱེད་མཁན་ཚོ་གིས་ཨ་ནི་ཅིག་ཉོན་མོངས་ཆུང་རུ་ཆུང་རུ་ཆུང་རུ་བཏང་དགོས་ཡ། ཉོན་མོངས་རེད་པ། སྔར་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་བས་ང་རང་ཚོ་མཚོ་བས་ལུས་པ་ནང་ལྟར་བྱས་ནས་བས། དབྱར་ཁ་བས་མཚོ་རྒྱས་པ་ནང་ལྟར་བྱས་ནས་རྒྱས་བསྡད་ཀྱི་ཡོད་རེད་པ། ཉོན་མོངས་དུག་གསུམ་དེ་རྒྱས་ཀྱི་ཡོད་རེད་པ། ད་ཉོན་མོངས་དུག་གསུམ་དེ་རྒྱས་བསྡད་ཀྱི་ཡོད། དེ་ཡིན་ཙང་ད་ཆོས་ཉན་ནས་ཨ་ནི་རང་གི་ཤེས་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་བས་ཉུང་རུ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 ་བཏང་ཐུབ་པ་བྱུང་བ་ཡིན་ན་ཆོས་ཉན་པའི་དགོས་དོན་དེ་ཚང་གི་ཡོད། ཆོས་ཀྱི་བསླབ་བྱ་དེ་རང་གི་སེམས་ལ་བབས་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཉན་པ་དེ་རང་གི་སེམས་ལ་འཇགས་ཀྱི་འཇགས་ཀྱི་བྱེད། དཔེ་ཆ་ཕྱག་དཔེ་གཟིགས་མཁན་ཚོ་ཡིན་པ་ཡིན་ན་ཕྱག་དཔེ་སོ་སོའི་ཕྱག་དཔེ་གཟིགས་ཡག་གི་ད་དཔེ་ཆ་ནང་གི་བསླབ་བྱ་དེ་རང་གི་སེམས་ལ་ཚུར་བབས་ཐུབ་པ་ཅིག་བྱེད་དགོས་རེད། རང་གི་སེམས་ལ་ཚུར་འཇགས་ཐུབ་ཡ་ཅིག་བྱེད་དགོས་རེད། དེ་མེད་པ་བྱས་ནས་ཕ་གིར་དཔེ་ཆ་སྦྱང་ཡ་དང་དཔེར་ན་ང་རང་ཚོ་མཚན་ཉིད་གྲྭ་ཚང་ཡིན་པ་ཡིན་ན་མཚན་ཉིད་འབེལ་བ། མཚན་ཉིད་རྩོད་པ། མཚན་ཉིད་རྩོད་ཡ་དེ་ཚོ་དཔེ་ཆ་དེ་ཚོ་བས་ཅིག་ཁ་བདེ་པོ་བཟོ་ཡ་དང་ད་ག་ནང་བཞིན་གྱི་ཅིག་མི་སྤྱང་པོ་བཟོ་ཡ་གཅིག་པོ་དེ་འདྲ་ཅིག་མ་ཡིན་པ། དེ་གི་བསླབ་བྱ་ཚང་མ་བྱང་ཆུབ་ལམ་རིམ་གྱི་བསྡུས་བསྡུས་ཡོད་རེད། དེ་འདྲ་ཡིན་ཙང་དེའི་ནང་གི་དོན་དག་དེ་ཚོ་གང་ག་ཉམས་ལེན་བྱེད་ཡ་རེད། ཉམས་ལེན་བྱས་ནས་རང་གི་སོ་སེམས་ལ་སྦྱང་ཡ། འདི་གོ་བའི་ཆེད་དུ་སེམས་ལ་སྦྱང་ཐུབ་ཡ་གི་ཆེད་དུ་ཨ་ནི་བའི་རིག་པ་འདྲ་མ་འདྲ་བཏང་ཡ་འདྲ་པོ་དང་། ཨ་ནི་བའི་རྟགས་གསལ་བཏང་ཡ་འདྲ་པོ། ལན་རྒྱབ་ཡ་འདྲ་པོ། འོ་དེ་འདྲ་གི་བྱས་ན་འཁོར་གསུམ་བསྐོར་ཡ་འདྲ་པོ། འདི་ཚོ་གང་ག་འདི་ཚོ་ཚང་མ་ལོ་རང་གི་ཤེས་རྒྱུད་ལ་ཚུར་འཇགས་ཡ་གི་དོན་དག་བརྗེད་མི་འགྲོ་ཡ་གི་ཐབས་ཤེས། ཉམས་ལེན་བརྟན་པོ་ཡོང་ཡ་གི་ཐབས་ཤེས་ལ་བརྟེན། ལུས་ཀྱི་རྣམ་འགྱུར་དང་འདི་བི་ག་ཅིག་བྱེད་དགོས་ཡ་དེ་ཚོ་ཚང་མ་འདི་རེད། དེ་འདྲ་ཡིན་ཙང་འདི་གང་ག་བཤད་པ་བཤད་རྐྱང་ལ་མ་འགྲོ་བ། ཐོས་པ་ཐོས་རྐྱང་ལ་མ་འགྲོ་བ་བྱས་ནས་ཐོས་བསམ་རེད་བ། སྒོམ་གསུམ་ཡ་མ་བྲལ་བ་ཟེར། ཐོས་བསམ་སྒོམ་གསུམ། ཐོས་པ་དེ་བསམ་པ་བྱས། བསམ་པ་དེ་སྒོམ་པ་ལ་སྦྱར་ནས་ཨ་ནི་སེམས་རྒྱུད་ལ་ཕན་ཐོགས་པ་ཅིག་བྱེད་དགོས་ཡོད། བྱེད་དགོས་ཀྱི་ཡོད།